ཨོ་ད་ག་ད་ལྷ་ས་ཡ། ང་རང་ཚོ་ད་ལོ་མང་པོའི་རིང་ལ་ཞོ་སྟོན་འདི་ཁོ་བོད་ཀྱི་སྐྱིད་སྣང་རུ་ཤ་ཡོད་བསྡད་པ་ཅིག་བྱས་ཙང་ཨིན་དེར་དེ་ལས་ཡང་ང་ཚོ་ཁྱེད་རང་ཚོ་མི་ཁ་ཤས་ཅིག་དེ་རྣམ་ཐར་ཏོག་ཙམ་བཏང་ན། གནའ་སྔ་མོ་བོད་ནང་དུ་དགེ་འདུན་པ་རྣམས་དབྱར་གནས་ལ་བཞུགས་པའི་ཚེ། བསོད་སྙོམས་ལ་ཕེབས་མི་དགོས་པར་བརྟེན་སྦྱིན་བདག་ལ་སོགས་པས་བསྙེན་བཀུར་ཞུ་སྲོལ་ཡོད་པ་ལྟར། གདན་ས་ཆེན་པོ་སེ་འབྲས་དགའ་གསུམ་སོགས་ལ་དབྱར་གནས་ཚུགས་པའི་སྐབས་སུ་ཞོ་ཡི་ཞལ་ལག་འབུལ་ནས། ཞོ་སྟོན་ཞེས་མིང་ཐོགས་པ་དང་། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་གི་སྐུ་དུས་སུ་ནོར་གླིང་ཕོ་བྲང་དུ་ལྷ་མོའི་གཟིགས་འབུལ་ཞུ་སྲོལ་དབུ་བཙུགས་ཏེ། ཞོ་སྟོན་སྐབས་སྒྱུ་རྩལ་ངོ་བོའི་ཐོག་དར་འཕེལ་བྱུང་ཡོད་ལ། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐུ་དུས་སུ་ལྷོ་ཁ་ཁུལ་དུ་བོད་ཀྱི་ལྷ་མོ་ཚོགས་པ་དང་བྲོ་པ། སྒྱུ་རྩལ་བ་རྣམས་བཀའ་འགུག་གནང་སྟེ། ཞོ་སྟོན་འདི་གལ་གནད་ཆེན་པོར་བརྩི་གནང་མཛད་དེ་སྐུ་དངོས་སུ་ཐུགས་ཞིབ་མཛད་པ་ཡང་བྱུང་ཡོད་པ་རེད། རྒན་བསམ་གཏན་དོན་གྲུབ་ལགས་ནི་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་དང་ལྷ་མོའི་དགེ་རྒན་ཡིན་པ་རེད། རྒྱལ་བ་ལྔ་པ་ཆེན་པོའི་སྐབས་ནས་བྱས་ཨ་ནི་གཞི་ནས་ཨ་ནི་ཅིག་ག་རེ་བ་འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ད་དེ་ཞིག་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཐུགས་ཁུར་བཞེས་པའི་གི་ཐོག་ནས་ཨ་ནི་གཞི་ནས་ཨ་ནི་ཅིག་ནོར་བུ་གླིང་ག་ལ་འཁྲབ་སྟོན་ཞུས། ཨ་ནི་སྐབས་དེ་དུས་ད་ནོར་བུ་གླིང་ག་ཞོ་སྟོན་བྱས་བྱས། ཨ་ནི་སྐབས་དེའི་དུས་ལ་ད་ཕ་གིའི་ག་ལབ་དགོས་རེད། ད་ལྷ་ས་ལ་གྱི་གུར་ཆེན་པོ་ཞིག་བཀྲམ་བྱས། ཨ་ནི་ཡར་སོ་ཁྲི་པ་གིས་ཨ་ནི་གོ་གནས་བརྗེས་པ་དང་སྟབས་བསྟུན་བྱས། ཨ་ནི་སྐབས་དེ་དུས་ལྷ་མོ་འཁྲབ་པའི་དེ་དར་སོ་བྱུང་། ཕྱི་ལོ་1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་དང་བཅས་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་རྗེས་སྦག་ས་ཆོས་སྒར་དང་ཌལ་ཧོ་སི་བཅས་སུ་ལྷ་མོའི་འཁྲབ་སྟོན་གནང་ཡོད་ལ། 1959་ལོར་ཟློས་གར་ཚོགས་པ་བཙུགས་ནས་ཕྱི་ལོ་1967་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟིགས་འབུལ་ཕུལ་བ་བྱུང་འདུག་རྒན་ཕུར་བུ་ཚེ་རིང་ལགས་ནི་ཕྱི་ལོ་1960་ཐམ་པའི་ལོར་བཙན་བྱོལ་ནང་བོད་ཀྱི་ཟློས་གར་གསར་འཛུགས་ཆེད་བོད་ཕྲུག་ཁྱིམ་སྡེའམ་བུ་གསོ་ཁང་ནས་བུ་15་དང་བུ་མོ་15་འདེམས་སྒྲུག་བྱས་པའི་ཚོགས་མི་རུ་ཁག་དང་པོའི་ཁོངས་ནས་གཅིག་ཡིན་པ་དང་། 1989་ལོར་ཁེ་ན་ཌར་ཟློས་གར་སློབ་ཁྲིད་གནང་བར་ཕེབས་ཏེ་ད་ཆ་མོན་ཊི་རི་ཡལ་ས་གནས་སུ་བཞུགས་མུས་རེད་འདུག་བཀྲ་ཤིས་ཞོལ་པ་དང་ཨ་ནི་རྔོན་པའི་གདོན་འཁྲབ་པའི་ཅིག་ཐོག་མར་60 61 62་འདི་བ་ནས་འགོ་བཙུགས་པ་རེད། དེ་དུས་ཙམ་ད་ལྷ་མོའི་གི་ག་རེ་ཟེར་རེད་ད། ས་བོན་དུ་མ་སོང་དེ་དུས་ལྟ་བའི་བཟོ་ལྟ་ཅིག་རེད། ད་དེ་རྗེས་ལ་ཨ་ནི་67་ལོ་དེ་བ་ཡོད། ཟློས་གར་འགོ་འཛིན་ཕུན་ཚོགས་དུང་དཀར་ཕུན་ཚོགས་རྣམ་རྒྱལ་ལགས་ཁོ་རང་གིས་ཁུར་བཞེས་བྱས་ཨ་ནི་འཁྲབ་སྟོན་དགེ་རྒན་སྐད་བཏང་གནང་བྱས། ཨ་ནི་ཐོག་མར་ང་ཚོས་འདི་ལ་ཡ་ཞོ་སྟོན་གྱི་ཚུལ་བྱས་བྱས་སྐུ་མདུན་ལ་ཡ་ལྷ་མོ་གཟིགས་འབུལ་ཕུལ་བ་རེད། དེ་ང་ཚོས་གཟིགས་འབུལ་ཕུལ་ཡས་དེ་འདི་རེད། ལྷ་མོ་འགྲོ་བ་བཟང་མོ། བཙན་བྱོལ་ནང་ལྷ་མོའི་འཁྲབ་གཞུང་དང་ཞོ་སྟོན་གྱི་རིག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་གནད་ཆེན་པོར་གཟིགས་ཏེ། 1992་ལོ་ནས་བཟུང་ཞོ་སྟོན་གྱི་གཟིགས་འབུལ་སྐབས་ཆིབས་བསྒྱུར་དངོས་སུ་མཛད་ཅིང་། རྣམ་ཐར་ངོ་སྤྲོད་རྣམས་མི་མང་ཚང་མས་གོ་ཐུབ་པའི་ངོ་སྤྲོད་དགོས་པ་སོགས་ཀྱི་བཀའ་སློབ་ལམ་སྟོན་ཕེབས་པ་དང་། ས་གནས་ཁག་ཏུ་ལྷ་མོའི་ཚོགས་པ་རྒྱུན་འཛིན་བྱེད་རྒྱུ་གལ་ཆེ་ཡིན་པ་བཀའ་སློབ་སྩལ་གནང་མཛད་དེ། ད་ལྟའི་ཆར་ལྷ་མོའི་རིག་གཞུང་འདི་རྒྱ་ཁྱབ་ཆེན་པོའི་ངང་དར་འཕེལ་འབྱུང་བཞིན་ཡོད་པ་རེད། རྒན་ཚེ་དབང་དཔལ་འབྱོར་ལགས་ནི་བཀའ་བློན་སྦུག་ལྷ་མོའི་ཚོགས་པའི་དྲུང་ཆེའི་ལས་འགན་བཞེས་ཏེ་ལོ་22་སོང་ཡོད།89 90་ཐམ་པ་ལ་ང་ཚོ་ཉམས་གསོ་བྱས་བྱས། དེ་ནས་བཟུང་སྟེ་ལ་བཀའ་བློན་སྦུག་ལྷ་མོ་ཚོགས་པ་དེ་ཨ་ནི་མུ་མཐུད་ནས་གནས་བྱས་ད་ལྟའི་ཆ་ལ་ཨ་ནི་ཁོང་ཅིག་ག་རེ་ཟེར་དགོས་རེད། ད་བོད་པའི་གཏམ་དཔེ་ཅིག་ཡོད་རེད་བ། བརྒྱ་ཐམ་པའི་གྲལ་མགོ་མ་སླེབས་ན་སྟོང་ཐམ་པའི་གྲལ་མཇུག་མ་ལུས་པ་ཙམ་གྱིས་ཨ་ནི་ཁོང་ཏན་ཏན། ཨ་ནི་ད་གཙོ་བོ་ནི་ཨ་ནི་ཁོང་རྒན་རབས་ཚོའི་བཀའ་དྲིན། ཨ་ནི་ལྷག་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་ཁོ་ན་བརྟེན་ནས་ད་ལྟའི་ལྷ་མོ་དེ་འགྲོ་བཞིན་པ་རེད་ཟེར་ངས་ཞུ་ཡ་ཡིན། དེང་སྐབས་བོད་མི་རྣམས་བཙན་བྱོལ་ནས་ཕྱི་རྒྱལ་ཡུལ་གྲུ་གང་སར་ཆིབས་བསྒྱུར་སྐབས་བོད་མི་ཁ་འཐོར་དུ་སོང་བའི་གནས་སྟངས་ནི་དངོས་ཡོད་དཀའ་ངལ་གྱི་གཞི་རྩར་གྱུར་ཡོད་ཀྱང་། འདིར་གདོང་ལེན་གྱི་གོ་སྐབས་ཤིག་ཡོད་པས། བྱང་ཨ་མི་རི་ཀའི་ཁུལ་དུ་མཚོན་པ་ཡིན་ན་ལྕགས་ཟམ་ཟློས་གར་ཚོགས་པ་ཚུགས་ཏེ། ཨ་རིའི་ཁུལ་དུ་ལྷ་གཞུང་ཐེངས་འགའ་ཤས་གཟིགས་འབུལ་ཞུས་པ་མ་ཟད། ཞོ་སྟོན་ཐེངས་25་པའི་ཐོག་ལ་དངོས་སུ་ཞུགས་ཐུབ་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྷ་མོའི་རིག་གཞུང་རྒྱུན་འཛིན་བྱེད་རྒྱུ་དང་གཞོན་སྐྱེས་མི་རབས་ཀྱི་དོ་སྣང་སྦྱང་བརྩོན་བྱེད་རྒྱུ་འདི་གལ་གནད་ཅིག་ལ་གཟིགས་ཡོད་པ་ཀོ་ལི་གྷལ་ལྷ་མོའི་ཚོགས་པའི་འགན་འཛིན་དབང་གྲགས་མགོན་པོ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། སངས་རྒྱས་རྣམ་པ་གི་མཛད་པ་རྣམ་ཐར་ཞེ་དྲག་ཡིན་དུས་ཙང་ནས་ཨ་ནི་འདི་ལོ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ད་ལྟ་དམིགས་བསལ་གྱི་ཨ་ནི་ལོ་ཆུང་དེ་རྗེས་དེ་ལ་ཡ་ཨ་ནི་ལྷ་མོ་སྦྱོང་བརྡར་བྱེད་ཡ་དང་དེ་རྗེས་དེ་གི་ཨ་ནི་ལོ་རྒྱུས་དེ་རྗེས་དེ་རྣམ་ཐར་དེ་རྗེས་དེ་གལ་ཆེན་པོ་ཡིན་པ། འོ་འདི་ལོ་ཆུང་ཚོ་ལ་ཡ་མ། གསལ་བསྒྲགས་བྱེད་ཡ་དང་ཁོང་ཚོ་ལ་ཉམས་མྱོང་སྤེལ་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། བོད་ཀྱི་ལྷ་མོའི་འཁྲབ་གཞུང་ནི་དུས་རབས་14་པའི་ནང་གྲུབ་ཐོབ་ཐང་སྟོང་རྒྱལ་པོས་གསར་གཏོད་གནང་བ་ཞིག་དང་། བོད་ལ་ལྷ་མོའི་འཁྲབ་གཞུང་བརྒྱད་ཡོད་པ་རྣམས་ཀྱི་ནང་དོན་ནི་གཏམ་རྒྱུད་དང་ ལོ་རྒྱུས་ཐོག་གི་གྲགས་ཅན་མི་སྣ་དང་ཆོས་རྒྱལ་ཁག་གི་རྣམ་ཐར་གྱིས་མི་ཡི་སེམས་ལ་གཡོ་འགུལ་དང་ཡར་རྒྱས་ཀྱི་ལམ་བུའི་ཐོག་ལ་སྐུལ་འདེད་གཏོང་ཆེད་དུ་འཁྲབ་གཞུང་ལ་བཀོད་པ་ཞིག་ཡིན་ཞིང་། རྒྱ་གར་བཙན་བྱོལ་ནང་དུ་ཆ་མཚོན་ན་ཡང་འཁྲབ་གཞུང་འདི་དག་གི་སྟེང་ཉེ་བའི་ལོ་རབས་ནང་རྗེ་བཙུན་མི་ལའི་རྣམ་ཐར་སོགས་འཁྲབ་གཞུང་གསར་པ་ཁག་ཅིག་ཀྱང་གསར་གཏོད་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན།